མདོ་དབུས་མཐོ་སྒང་གི་ཕང་བ་གཙང་ཆུ་སྔོན་མོའི་རྒྱུད་དུ། བོད་བརྒྱུད་ནང་བསྟན་གྱི་གྲུབ་མཐའ་བཞིའི་ཡ་གྱལ་རི་བོ་དགེ་ལུགས་པའི་དགོན་སྡེ་ཆེན་པོ་དྲུག་གི་བྱེ་བྲག་བླ་བྲང་བཀྲ་ཤིས་འཁྱིལ་འདི་ཉིད་འགྱིང་ངེར་ཆགས་ཤིང་། དགོན་ཆེན་འདི་ནི་སྤྱི་ལོ་1709འི་ལོར་ཕྱག་བཏབ་པ་ཡིན་ལ། དེང་གི་ཆར་འཛམ་གླིང་གི་བོད་རིག་པའི་གདན་ས་ཀྲུང་གོའི་བླ་བྲང་བཀྲ་ཤིས་འཁྱིལ་ཞེས་མཚན་སྙན་གྱི་ཅོད་པན་ཕྱོགས་ཀྱི་བུ་མོའི་རྒྱན་དུ་མཆིས། བླ་བྲང་བཀྲ་ཤིས་འཁྱིལ་ནི་རྒྱལ་ཡོངས་ཀྱི་རིག་དངོས་སྲུང་སྐྱོང་ཚན་པ་གཙོ་བོ་ཞིག་ཡིན། འདིར་བོད་ཀྱི་ཕོ་བྲང་བཟོ་སྐྲུན་དང་བོད་བརྒྱུད་ནང་བསྟན་བཟོ་བཀོད་ཀྱི་ཁྱད་ཆོས་ཕུན་སུམ་ཚོགས་པའི་ལྷ་ཁང་མང་པོ་བཞུགས་ཡོད། བླ་བྲང་དགོན་པའི་ལྷོ་ནུབ་མཚམས་སུ་བཞེངས་པའི་གུང་ཐང་མཆོད་རྟེན་བརྗིད་ཆེ་ཞིང་རྔམ་བརྗིད་ལྡན་པར་མ་ཟད། བཞེངས་སྟངས་ཀྱང་ལུགས་གཞན་དང་མི་འདྲ་བར་བང་རིམ་ལྔ་དང་ལྡན། འདི་ནི་འཛམ་གླིང་གི་མཆོད་རྟེན་རིགས་ཀྱི་བཟོ་བཀོད་ལོ་རྒྱུས་ཐོག་གི་བཀོད་པ་ཕུན་སུམ་ཚོགས་པ་ཞིག་ཡིན། བླ་བྲང་དགོན་པའི་ཆོས་སྤྱོད་ཕྱག་ལེན་དང་ནང་བསྟན་བསམ་བློ་དག་ཆོས་ལུགས་ཀྱི་བྱེད་སྒོ་མང་བོའི་ཁྲོད་དུ་མངོན་ཡོད་པ་སྟེ། དེ་དག་ལས་གཞི་ཁྱོན་ཆེ་ཤོས་ནི་ལོ་གཅིག་ལ་ཐེངས་གཅིག་གི་རྒྱ་ལོའི་སྨོན་ལམ་ཆེན་མོ་ཡིན། འདིའི་སྐབས་སུ་དགེ་འདུན་པ་ཡོངས་ཀྱིས་འཛམ་གླིང་ཞི་ཞིང་བདེ་བ་དང་སེམས་ཅན་བདེ་ཞིང་སྐྱིད་པ། བསྟན་པ་ཡུན་རིང་དུ་གནས་པ་བཅས་ཀྱི་སྨོན་ལམ་རླབས་ཆེན་གསུངས། ལྟོས་དང་། རྔ་འབུབ་སོགས་ཆོས་ཀྱི་རོལ་མོའི་ཁྲོད་དུ། དགེ་འདུན་པ་མང་པོས་གོས་སྐུ་ཁུར་ནས་ཐོན། རེ་སྒུག་ཡུན་རིང་བྱས་པའི་དད་ལྡན་མང་ཚོགས་ཀྱིས་དགའ་གུས་ཚད་མེད་བྱེད། གོས་སྐུ་བཤམས་རྗེས་མཇལ་བ་ཁྲི་མ་འབུམ་གྱི་ཡིད་ཀྱི་པདྨོ་རྣམ་པར་བཞད་བཞིན། དད་པའི་སྤུ་ལོང་རབ་ཏུ་གཡོ་བཞིན། དྭངས་གཙང་དྲི་མ་མེད་པའི་ལྷ་དར་ཁྲི་ཁྲི་འབུམ་འབུམ་སྤྲིན་དཀར་གྱི་འདབ་མ་ཇི་བཞིན། བྱམས་བརྩེའི་ཟེར་བརྒྱ་འཕྲོ་བའི་གོས་སྐུའི་ཕྱོགས་སུ་སྨོན་ལམ་བཟང་པོའི་རྟ་ལ་བསྐྱོན་ནས་འབུལ་བཞིན་པ་འདི་ནི། ཅི་འདྲའི་ཉམས་དགའ་བ་ཞིག་རེད་ཨང་། བསྟན་པའི་མཛེས་རྒྱན། ལོ་རྒྱུས་ཡུན་རིང་ལྡན་པའི་བླ་བྲང་དགོན་པའི་འཆམ་ནི། གདན་ས་ཆེན་པོ་འདིའི་ཁྱད་ཆོས་མངོན་པར་དོད་པའི་ཆོས་ལུགས་བྱེད་སྒོ་ཞིག་ཡིན། རྔ་སྦུག་གི་སྒྲ་དང་འཆམ་པའི་སྟངས་སྟབས་ལ་བརྟེན་ནས། གསང་བ་བསམ་གྱིས་མི་ཁྱབ་པའི་སྔགས་ཕྱོགས་ཀྱི་དགོངས་པ་ཟབ་མོ་དག་གར་གྱི་ལམ་ནས་མངོན་པར་བྱེད། དད་ལྡན་སེར་སྐྱ་མང་པོ་ཕྱོགས་བཞི་མཚམས་བརྒྱད་ནས་གནའ་བོའི་ཆོས་ལུགས་ཀྱི་བྱེད་སྒོ་འདིའི་བྱིན་རླབས་ཞུ་རུ་འོང་། རྒྱ་ལོའི་སྨོན་ལམ་ཆེན་མོའི་སྐབས་ཀྱི་མེ་ཏོག་མཆོད་པ་ཡང་ཁྱད་ཆོས་མངོན་པར་དོད་པའི་བྱེད་སྒོ་ཞིག་ཡིན། དགེ་འདུན་པ་ལག་བདེ་དག་གིས་འབྲུ་མར་སེར་པོའི་སྒྱུ་རྩལ་གྱི་བརྩམས་ཆོས་རྨད་དུ་བྱུང་བ་བཞེངས། ཚོས་མདངས་ལེགས་ཤིང་ཆ་བྱད་ཕུན་སུམ་ཚོགས་པའི་སྒྱུ་རྩལ་བརྩམས་ཆོས་འདི་དག་གིས་སངས་རྒྱས་བསྟན་པའི་གསང་བ་དང་ངོ་མཚར་སྟོན། ངག་རྒྱུན་དུ། བྱམས་པ་གླིང་སྐོར་གྱི་ཉིན་མོ་འདིར་རྒྱལ་བ་བྱམས་པ་མི་ཡུལ་དུ་བྱོན་ཟེར། ཉིན་འདིར་དགེ་འདུན་པ་དང་དད་ལྡན་མང་ཚོགས་མང་པོས་ཚོགས་ཆེན་འདུ་ཁང་ནང་གི་བྱམས་སྐུ་ཁུར་ནས་གླིང་སྐོར་བརྒྱབ། ཕྱོགས་ཕྱོགས་ནས་ཐོན་པའི་མཇལ་བ་མང་པོས་དགོན་པར་སྐོར་བ་རྒྱག་བཞིན་འདི་ཕྱི་བདེ་བའི་སྐྱབས་འཇུག་ཞུ། རྟ་ནོར་ལུག་གསུམ་གྱིས་བརྒྱན་པའི་བྱང་ཁོག་རྩྭ་ཐང་དང་རྒན་གྱི་རྩྭ་ཐང་ནི། ལྟ་ན་སྡུག་པའི་མཛེས་ལྗོངས་ཡིད་ཁར་འོང་བ་ཞིག་ཡིན། རང་བྱུང་གི་རྩྭ་ཐང་འདི་ན་འབྲོག་པ་མང་པོས་རྩྭ་ཐང་གི་རིག་གནས་རྒྱུན་འཛིན་བྱེད་བཞིན་མཆིས། ལོ་ངོ་སྟོང་ཕྲག་དུ་མར་རྒྱུན་འཛིན་བྱས་པའི་རྩྭ་ཐང་གི་ལབ་ཙེ་བསྟོད་པའི་སྲོལ་འདི་ནི། འབྲོག་པ་ཚོས་ཕྱོགས་བཞིའི་དགྲ་བཞི་ཐུལ་ཅིང་ཆར་ཆུ་དུས་སུ་འབབ་པའི་སྨོན་འདུན་གསོལ་བའི་དམངས་ཁྲོད་ཀྱི་བྱེད་སྒོ་ཞིག་ཡིན། ཉིན་འདིར་མི་རྣམས་ཀྱིས་རླུང་རྟ་སྤར་ནས་དགྲ་ལྷ་གསོལ་བ་དང་། ཕྱོགས་ལས་རྣམ་པར་རྒྱལ་བ་མཚོན་པའི་མདའ་མདུང་མང་པོ་བཙུགས་ནས་ལབ་ཙེ་བསྟད་དེ། ཁ་ལས་རླུང་རྟ་དར་ཅིང་ཅི་བསམ་ལྷུན་གྱིས་འགྲུབ་པའི་སྐྱབས་འཇུག་ཞུ། དུས་འཁོར་དབང་ཆེན་སྐབས་སུ། དད་ལྡན་འབྲོག་པ་མང་ཚོགས་ཀྱིས་འཇིག་རྟེན་གྱི་བྱ་བ་རེ་ཞིག་བཏང་ནས་ཆོས་ཀྱི་དགའ་སྟོན་ལ་རོལ་བཞིན་སེམས་ལ་བདེ་བ་སྤོར། དབྱར་ཟླ་ར་བའི་རྟ་རྒྱུག་ཐང་ནི་ལོ་གཅིག་ཐེངས་གཅིག་གི་རྟ་རྒྱུག་འདུ་ཚོགས་འཚོགས་ས་ཡིན། ངག་རྒྱུན་ལྟར་ན། ཐུན་མོང་མིན་པའི་རྟ་རྒྱུག་འདུ་ཚོགས་འདི་དང་དཔའ་བོའི་ལོ་རྒྱུས་ཀྱི་སྙན་ངག་རིང་མོ་གེ་སར་སྒྲུང་བར་འབྲེལ་བ་ཟབ་མོ་ལྡན། རྟ་རྒྱུག་འགྲན་བསྡུར་ལ་ཞུགས་མཁན་དག་ནི་སྐྱ་སེར་སྡེ་བའི་སྟག་ཤར་གཞོན་ནུ་འབའ་ཞིག་ཡིན་ལ། ཁོ་ཚོས་མགོ་ལ་རྒྱུག་ཞྭ་སྒྲོ་ཐུལ་ཅན་གྱོན་ཞིང་ལག་ལ་རྟ་ལྕག་བཟུང་ནས། མགྱོགས་པ་སྐྱི་སེར་དབང་གིས་ལྡེ་མྱུར་གླག་མོའི་རྩལ་གྱིས་དཔའ་རྩལ་དང་སྤོབས་པ་མཚོན་པའི་ཨང་དང་པོ་བརྩོན། འདི་ནི་གེ་སར་རྒྱལ་པོ་རྟ་རྒྱུག་རྒྱན་འཇོག་གི་ལུགས་སྲོལ་མ་ཉམས་པར་རྒྱུན་འཛིན་བྱས་པའི་མཛད་སྒོ་དམིགས་བསལ་ཅན་ཞིག་ཡིན་པར་བཤད། རྩྭ་ཐང་རིག་གནས་དང་དཔའ་བོའི་ལོ་རྒྱུས་སྙན་ངག་གཉིས་ཆུ་དང་འོ་མ་ལྟར་འདྲེས་ནས་ཡུལ་ཁམས་འདིར་གཟི་བརྗིད་དང་གསང་བ་ཞིག་གིས་ཡོངས་སུ་ཁྱབ་པར་བྱས། རྩྭ་ཐང་བརྒལ་བའི་ཕ་རོལ་ནི་མུ་མཐའ་མེད་པའི་ཞིང་ས་ཡིན་ལ། ལོ་རེའི་སྟོན་ཁར་འདི་རུ་ལས་ལ་བརྩོན་པའི་མི་རྣམས་ཀྱིས་རྔུལ་ཆུའི་ཐིགས་པ་གཏོར་བཞིན་བདེ་སྐྱིད་འཛུམ་བརྒྱ་གྲོལ་བཞིན་ལོ་ལེགས་བསྡུ་བཞིན་པ་མཐོང་ཐུབ། རྩྭ་ཐང་གི་ཕང་བ་ན་སྲུང་ཡོལ་ཞིག་དང་འདྲ་བར་བརྟན་གྱི་ལེར་གནས་པའི་རྒན་གྱའི་བྲག་དཀར་ནི། དཀར་ཆེམ་ཆེམ་བརྗིད་ཆགས་ཆགས་འོད་ལམ་ལམ་ཀུན་གྱི་ཡིད་ཀྱི་རྟེན་ཕུར་ལྟ་བུ་ཡིན། འདིའི་ཤོད་དུ་བྲག་དཀར་གནས་ཁང་ཞེས་བྲག་ཁུང་ཞིག་ཡོད་པ་ལ་ཆུ་སྒྲ་ལྷུང་ལྷུང་དུ་གྲགས། རྒྱ་མ་ཀྱི་རུ་ལང་མ་གོག་གི་ནང་དུ་འཛུལ་ཚེ་མ་བཅོས་ལྷུན་གྱིས་གྲུབ་པའི་སངས་རྒྱས་ཀྱི་སྐུ་གཟུགས་འདྲ་བ་མང་པོ་མཇལ་ཐུབ། འདི་ལ་མི་རྣམས་ཀྱིས་སངས་རྒྱས་སྟོང་སྐུ་ཞེས་བསོད་ནམས་ཀྱི་ཞིང་ས་མཆོག་ཏུ་གྱུར་པར་བཀུར། གཞན་ཡང་གུང་ཐང་རིན་པོ་ཆེའི་སྒྲུབ་པ་ཉམས་ལེན་གནང་སྐབས་ཀྱི་རྗེས་མཚན་ངོ་མཚར་བ་མང་པོ་ཡང་བཞུགས། ཕ་རོལ་གྱི་དམག་གིས་འབེབས་པར་དཀའ་བའི་གནའ་བོའི་མཁར་རྫོང་གཡུང་དྲུང་མ་འདིས་ལོ་ཟླའི་བཞུར་རྒྱུན་ཁྲོད་ཀྱི་ཡུལ་གྲུ་འདིའི་དར་རྒུད་གླེང་། འདི་ནི་མཚོ་སྔོན་དང་ཀན་སུའུ་འགྲིམ་འགྲུལ་གྱི་ལྟེ་བ་སྟེ། གནའ་བོའི་དར་གོས་ལམ་བུའི་རྒྱུ་ལམ་ཞིག་ཡིན། ལོ་རྒྱུས་ཀྱི་རྒྱུན་རིང་བ་དང་ས་ཁམས་གནས་བབ་གལ་ཆེ་བ། ཐུན་མོང་མ་ཡིན་པའི་བཟོ་བཀོད་ཀྱི་ཁྱད་ཆོས་བཅས་ལ་བརྟེན་ནས། མཁར་གཡུང་དྲུང་མ་འདིས་རིག་གནས་ལོ་རྒྱུས་སྨྲ་བ་ཀུན་གྱི་ཡིད་ཀྱི་དབང་བོ་ཅིག་ཅར་དུ་འཕྲོག། ས་བོན་མཐོ་ཚད་སྨི་3000་ལྷག་ཡོད་པའི་རྟ་རྫོང་དབྱར་མཚོ་ནི་ཨིན་དྲ་ནི་ལའི་མེ་ལོང་ཞིག་དང་འདྲ་བར་སྣོད་བཅུད་ཀྱི་མཛེས་པ་མ་ལུས་ལྟད་མོར་འཆར། འདི་ལྟའི་ངོ་མཚར་འབུམ་གྱིས་ཕྱུག་པའི་མཚོ་མོ་འདི་ཀུན་གྱིས་བླ་མཚོར་བརྩོན་ནས་བསང་གི་མཆོད་པ་ཆད་མེད་བསྐྲུན་པར། སྟོད་ལུང་ནང་ལ་ཀུན་གྱིས་མ་བསྡུས་རང་ཐང་གི་མི་ཡུལ་གྱི་ལྷའི་ཕོ་བྲང་དང་རང་བྱུང་གི་སྲོག་རླུང་བང་མཛོད་ཀྱིས་འབུམ། ཕྱོགས་བཞི་རི་བོས་བསྐོར་ཅིང་ཆུ་མང་བོ་འབབ་པའི་རྐྱེན་གྱིས་སྐྱེ་དངོས་ཀྱི་ཐོན་ཁུངས་ཧ་ཅང་ཕུན་སུམ་ཚོགས། དེར་བརྟེན་ལུང་བ་འདིར་གུང་སེང་གཏོང་ས་དང་ནགས་ཚལ་ཡུལ་སྐོར། སྤྲོ་གསེང་རོལ་རྩེད་ཀྱི་གཞི་གཅིག་ཏུ་སྦྲེལ་བའི་བོད་རིགས་རིག་གནས་ཀྱི་ཕྱོགས་བསྡུས་རྣམ་པའི་སྣོད་བཅུད་གླིང་ཀ་ཞིག་བསྐྲུན། འཕེལ་རྒྱས་ཀྱི་གོམ་ཁ་ཧ་ཅང་མགྱོགས་པའི་དུས་རབས་འདིར། མཛེས་སྡུག་ལྡན་པའི་བསང་ཆུ་རྫོང་གིས་ནུས་ཤུགས་ཡོད་རྒུས་རྫོང་ཁོངས་ཧྲིལ་བོའི་ཡུལ་སྐོར་རིག་གནས་འཛུགས་སྐྲུན་བྱས། བསང་ཆུ་གནམ་ཐང་དང་ཡུལ་སྐོར་གཞུང་ལམ་ཕྱོགས་བཞི་མཚམས་བརྒྱད་དུ་ཁྲིད། བསང་ཁོག་འདམ་ར་ལྕགས་ལམ་དང་ཧོར་སྟེང་ཤིང་སྒོ་ཡུལ་སྐོར་མཛེས་ལྗོངས། སྐེ་ཚེ་མེ་ཏོག་ཁྱབ་གདལ། ཤིང་སྡོང་དུས་ཆེན་རིག་གནས་ཡུལ་སྐོར་སོགས་ཐུན་མོང་མ་ཡིན་པའི་ཡུལ་སྐོར་རྣམ་གྲངས་རབ་དང་རིམ་པ་གཅིག་རྗེས་གཉིས་མཐུད་དུ་བསྐྲུན། འདི་ལྟར་ལོ་རྒྱུས་ཀྱི་ན་ཚོད་རྒས་ཀྱང་གསར་སྐྲུན་གྱི་གཞོན་ཉམས་དོད་པའི་བསང་ཆུ་རྫོང་གིས་འཛམ་གླིང་གི་མགྲོན་པོ་ཀུན་ལ་གཡབ་མོ་བྱེད།